སྟོབས་རྒྱལ་ལགས། ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ད་ལྟ་རྒྱ་ནག་གི་སྲིད་བློན་ཝན་ཅ་པའོ་ཁ་སང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་ན་ཅིག་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནས་ཚུལ་འདི་དཀའ་རྙོག་ཆེན་པོ་ཞིག་དང་ཅིག་གཏིང་ཟབ་པོ་ཅིག་རེད། འདི་འདྲ་ཡིན་ཙང་ཁོ་ཅིག་རིམ་པས་རིམ་པས་ད་ལྟ་གོང་དུ་ཨ་ཅག་ཡེ་ཤེས་ཕུན་ཚོགས་གསུངས་པ་ནས་བྱས་ནས་ད་ཅིག་ཕན་ཚུན་བཀའ་མོལ་གནང་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཡ་ཅིག་རེད། ད་འདི་སེལ་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་ཟེར་བྱས་ནས་དེ་འདྲའི་གཏམ་བཤད་ཞིག་གནང་བ་མ་གཏོགས་ཅིག་དེ་ཙམ་གྱི་ཤུགས་ཆེན་པོ་གང་ཡང་གསུངས་མི་འདུག་ད་ག་ནང་བཞིན་ཁྱེད་རང་གིས་ཕར་ཅིག་ཉམས་ཞིབ་གནང་བའི་ཐོག་ལ་བྱས་པ་ཡིན་ན། རྒྱ་ནག་ཕྱོགས་ནས་ས་མཚམས་ཀྱི་དཀའ་རྙོག་དེ་སེལ་ཡ་ཁོ་རང་ཚོ་ལ་ཡ་ཆབ་སྲིད་ཀྱི་འདུན་པ་དང་གྲ་སྒྲིག་ཅིག་ཡོད་རེད་ཡོད་མ་རེད། རེད། རྒྱ་ནག་ངོས་ནས་བྱས་པ་ཡིན་ན་ཅིག་དཔེར་ན་ཕྱི་ལོ་1960་དེ་བ་ནས་རྒྱ་ནག་གིས་རྒྱ་གར་ལ་ཡ་འདི་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ད་འདིའི་སྐབས་སུ་ཧན་ད་ཨག་སའི་ཆིན་ཟེར་གྱི་ས་ཁུལ་དེ་ལ་རྒྱ་ནག་གིས་ད་གང་ཅི་རྒྱ་གར་གྱིས་ཧ་མ་གོ་བའི་ཐོག་ནས་ལམ་ཁ་དེ་བརྒྱབ་ཚར་བའི་རྗེས་ལ་རེད། ཨ་ནི་རྒྱ་ནག་གི་ཕྱོགས་ནས་ག་རེ་བཤད་ཡོད་ཟེར་ན། ང་ཚོའི་ས་མཚམས་ཀྱི་བགོ་བཤའ་དེ་ག་འདྲ་རྒྱག་གི་རེད་ཟེར་ན། ཁྱེད་རང་ཚོས་ཀྱི་ད་གང་ཅི་ཨག་སའི་ཆིན་གྱི་ས་ཁུལ་དེ་ང་ཚོའི་ཁོངས་གཏོགས་ཡིན་པའི་གི་ཁས་ལེན་བྱེད། ཨ་ནི་དེ་གི་ཚབ་ཏུ་ཨ་ནི་ཁྱེད་རང་ཚོས་ཀྱི་ཅིག་ཨ་ནི་རྒྱ་གར་གྱི་ཕྱོགས་ནས་སི་ཀིམ་དང་ཨ་ནི་ཨ་རུ་ན་ཅལ་དང་ཨ་ནི་དེའི་ཁུལ་གྱི་ས་ཁུལ་དེ་གའི་ཚང་མ་དེ་ཨ་ནི་རྒྱ་གར་གྱི་ཁོངས་གཏོགས་ཡིན་པའི་གི་ཁས་ལེན་བྱེད་དགོས། དེ་འདྲས་ཀྱི་ད་ག་ཚོད་ཚོང་ལ་མ་སོང་ནས་དེ་འདྲས་ཅིག་རྒྱ་གར་གྱི་མདུན་ལ་སྤྲད་པ་རེད། ཡིན་མ་ཡིན་ན་སྲིད་བློན་ནེ་རུ་དང་ཨ་ནི་རྒྱ་གར་གྱི་འགོ་ཁྲིད་ཚོ་གིས་དེ་ལ་ཁས་ལེན་ཞུ་ཐུབ་ཡོད་མ་རེད། གང་ཡིན་ཟེར་ན། དེ་དུས་ད་སྲིད་བློན་ནེ་རུ་ཙམ་གཙོ་བོ་གྱུར་བའི་གི་ཨ་ནི་ཅིག་རྒྱ་གར་གྱི་གཞུང་མང་གཉིས་ཀ་གི་སེམས་ལ་ཨ་ནི་ཅིག་དེའི་གི་ས་ཁུལ་དེ་གའི་རྒྱ་གར་ལ་ཡ་རྒྱ་གར་གྱི་ཡིན་ཁོངས་གཏོགས་ཡིན་པ་དེ་ཨ་ནི་ ཚེ་སྟོབས་རྒྱལ། ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་ད་ད་ལྟའི་རྒྱ་ནག་འགོ་ཁྲིད་ཚོའི་གི་བསམ་བློའི་གི་འདུན་པ་དང་ཆབ་སྲིད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མངོན་འདོད་དང་འདི་ཚོ་ནང་ལ་ཡ་ས་མཚམས་ཀྱི་དཀའ་ངལ་དེ་སེལ་ཡ་གྲ་སྒྲིག་ཅིག་དང་ཁོང་ཚོ་ལ་ཡ་སྙིང་སྟོབས་དེ་འདྲས་ཅིག་ཡོད་རེད་ཡོད་མ་རེད། རེད། ད་དེ་ད་ངས་འདི་འབྲེལ་བ་ད་ཆགས་འདུག་ཡིན་པ་ཡིན་ནས་ད་ངས་ཁ་ཐུག་ཞུས་པ་ཡིན་ན་ཅིག་སྙིང་སྟོབས་ཡོད་མ་རེད་ཞུས་བཞག་ན་འགྲིག་གོ། གང་ཡིན་ཟེར་ན་དེང་སང་གི་རྒྱ་ནག་གི་འགོ་ཁྲིད་དེ་གས་དེ་ཨ་ནི་སྔོན་མ་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་ཁོང་ཚོ་གི་དབང་ཐང་དང་ཨ་ནི་དབང་ཆ་དེ་ཚོ་མེད་པ་སོང་ཙང་ཨ་ནི་ཅིག་ཁོ་རང་ཚོ་འགོ་ཁྲིད་ཕན་ཚུན་ཅིག་ཞི་མོལ་བྱེད་དགོས་ཀྱི་ཡོད་རེད། དེ་ཙམ་མ་ཟད་ཨ་ནི་ཅིག་ངས་སྔོན་ལ་ཞུས་པ་ནང་བཞིན་རྒྱ་གར་ཅིག་ས་མཚམས་ཀྱི་རྩོད་རྙོག་དེ་ཨ་ནི་རྒྱ་དཀར་ནག་གཉིས་ཀ་གི་གཞུང་མང་གཉིས་ཀ་གི་ནང་ལ་ཨ་ནི་ཅིག་མི་རིགས་རིང་ལུགས་ཀྱི་ཅིག་ཡོད་རེད་བ། བསམ་བློ་ཅིག་འདི་ཨ་ནི་འདི་གི་ནང་ལ་ཚུད་བསྡད་ཡོད་རེད། བྱས་ཙང་གལ་སྲིད་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཀྱི་གུ་ཡངས་བྱས་ནས་རྒྱ་གར་གྱི་དགོས་ཡོད་ཟེར་ཡས་ཀྱི་འདི་ལ་ད་ག་སོགས་རེད། མོས་མཐུན་བྱས་པ་ཡིན་ན་ཨ་ནི་རྒྱ་ནག་ནང་གི་ད་མི་རིགས་རིང་ལུགས་བསམ་བློ་ཡོད་པའི་གི་ཅིག་མི་མང་གི་ནང་ནས་ངོ་རྒོལ་དང་དེ་འདྲས་ལངས་བྱས་ཨ་ནི་གུང་ཁྲན་ཏང་ལ་ཡ་ཨ་ནི་ཅིག་སྲིད་དབང་ལ་ཡ་ཉེན་ཁ་བཟོ་ཡ་དང་དེ་འདྲས་ཀྱི་ད་ག་སོགས་རེད། ཐེ་ཚོམ་དང་ཞེད་སྣང་དེ་འདྲས་ཡོད་པ་སོང་ཙང་ཨ་ནི་གུ་ཡངས་བྱེད་ཐུབ་ཀྱི་ཡོད་མ་རེད། ལགས་ལགས་སེ། དེ་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་ལགས། ངས་འདི་བཀའ་འདྲི་ཞུ་འདོད། ད་རིང་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་སྲིད་བློན་རྣམ་པ་གཉིས་ཚོགས་འདུ་ཚོགས་ཚར་བའི་རྗེས་ལ་ཡ་ཟུང་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་ཤག་འདིའི་ནང་ལ་ཡ་ད་ཅིག་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཅིག་རྒྱ་ནག་ཕྱོགས་ནས་རྒྱུན་དུ་ནས་ད་གང་ལྟར་ཅིག་རྒྱ་ནག་གཅིག་ཟེར་གྱི་སྲིད་བྱུས་དེ་ངོས་ལེན་བྱེད་དགོས་དེ་ཁོ་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེའི་གོང་གི་ད་རྒྱ་གར་དང་རྒྱ་ནག་གི་སྲིད་བློན་རིམ་པ་མཇལ་འཕྲད་གནང་བའི་གི་ད་ཟུང་འབྲེལ་བསྒྲགས་གཏམ་ཚང་མའི་ནང་ལ་ཡ་རྒྱ་གར་གཞུང་གི་ངོས་ནས་རྒྱ་ནག་གཅིག་ངོས་ལེན་བྱེད་ཀྱི་ཡོད་ཟེར་དེ་གསལ་པོ་བྱས་ནས་བཤད་ཡོད་རེད། ད་རེས་འདི་ནང་ལ་ཡ་འདི་རྒྱ་ནག་གཅིག་ངོས་ལེན་གནང་མེད་པ་མ་ཟད། ད་ཅིག་ཕལ་ཆེར་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་པ་བྱས་ན་བོད་ཀྱི་གནད་དོན་སྐོར་ལ་ཞེ་དྲག་གས་ཕལ་ཆེར་གསལ་མེད་པའི་བཟོ་འདྲ་བྱུང་། འདི་ཅིག་འགྱུར་བ་གསར་པ་ཅིག་ལ་ཡ་ངོས་འཛིན་བྱས་ན་འགྲིག་གི་རེད་པས། ཡང་འདི་སྤྱིར་བཏང་རྒྱ་གར་ཕྱོགས་ནས་ད་ཅིག་པ་ཀི་སི་ཐན་དང་འདི་འདྲའི་གནད་དོན་དང་དཀའ་ངལ་མང་པོ་ཡོད་ཙང་དེ་འདྲའི་ཐོག་ལ་ཕར་ད་ཅིག་ཕྲན་བུ་ཅིག་འགྲིག་འཇགས་མ་བྱུང་བའི་རྣམ་འགྱུར་བསྟན་པ་ཅིག་རེད། ག་འདྲ་ཅིག་རེད་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་འདི་རྩ་བའི་ག་རེ་ཟེར་རེད། གཙོ་བོ་དེ་རིང་ཝན་ཅའོ་ཕའོ་ཁོ་རང་གི་གནད་དོན་གཙོ་བོ་འདི་ཚོང་འབྲེལ་ཆེད་དུ་ཡོང་པ་རེད། བྱས་ཙང་ཚོང་འབྲེལ་གྱི་དཔུང་སྒྲིག་བྱས་ཡོང་པ་རེད། ད་ཨ་རི་ནང་བཞིན་གྱི་ང་ཡི་སྟོབས་ཡོད་མདོག་མདོག་བྱས་བྱས་དེ་རིང་དེ་འདི་ཁྲིད་ནས་ཡོང་པ་རེད་མ་གཏོགས། གཙོ་བོ་ས་མཚམས་དང་གཞན་དག་གནད་དོན་གྱི་ཐོག་ལ་ཡ་གང་ཡང་བྱེད་ཡས་ཀྱི་འདི་གཙོ་བོ་འདི་ཆགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་རིང་ཁོ་རང་ཚོ་ཉིན་གུང་ཁ་སང་ཉིན་གུང་ མ་རེད། ཨ་ཅག་ཡེ་ཤེས་ཕུན་ཚོགས་ལགས། ངས་ད་ལྟ་བཀའ་འདྲི་ཞུ་ཡས་འབྱོར་བ་གསན་ཨ། ངས་བཀའ་འདྲི་ཞུ་ཡས་དེ་ད་ལྟ་ཟུང་འབྲེལ་བསྒྲགས་གཏམ་ནང་ལ་ཡ་རྒྱ་ནག་གཅིག་ཟེར་དེ་ངོས་འཛིན་དེ་གསལ་པོ་མ་འཁོད་པ་འདི་གི་འགྱུར་བ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད། འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། འདི་ཞུ་ཡས་ཡིན། འདི་ཐོག་ལ་སྙིང་དོན་གསུངས་པ་ཡིན་ན། བྱས་ཙང་ད་འདི་རྩ་བའི་གནད་དོན་ག་རེ་ཟེར་རེད། གླེང་སློང་ཁོ་རང་གི་གཞི་དེ་དེ་མ་རེད་ཞེས་ཀྱི་ངས་ད་ཅི་ཚོང་འབྲེལ་དེ་ཞུ་ཡས་དེ་རེད། དེ་བྱས་ཙང་ གཞི་རྩའི་གི་བཀའ་མོལ་གླེང་པ་ཙམ་མ་གཏོགས་དེ་རིང་མཉམ་མཐུན་གྱི་ཡིག་ཆ་ཁོ་རང་རང་བཏོན་གནང་ཡོད་མ་རེད་ཅེས་ཀྱི་ད་རིང་མ་བཏོན་ཡ་འདི་གང་ལྟར་ཉམས་དམའ་པོ་ཅིག་རེད་ཅེས་ཀྱི་འདི་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་གཅིག་ནས་གཉིས་ཀ་གི་བློ་ཁོག་མ་འདང་པ་ཅིག་རེད། བློ་ཁོག་མ་འདང་པ་ཡིན་ཙང་ཨ་ནི་ག་ཚོད་རེད། རྒྱ་གར་གྱི་ཆབ་སྲིད་ཀྱི་རེ་བ་གནད་དོན་བཞི་བསྒྲིགས་གནང་པ་རེད་དེ། གནད་དོན་བཞི་བསྒྲིགས་པ་འདི་རྒྱ་མི་གིས་རྩ་བ་ཉིད་ནས་དེ་རིང་སྲིད་བློན་གྱིས་འདིའི་སྒང་ལ་ཡ་གྲོས་གླེང་པ་ཙམ་མ་གཏོགས་ཨ་ནི་མཉམ་མཐུན་ཡིག་ཆ་ནང་ལ་ཡ་བཞག་ཡ་གི་འདོད་པ་མ་བཏོན་པ་ཅིག་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་རྒྱ་གར་ངོས་ནས་ཀྱང་དེ་ནང་བཞིན་གྱི་རྣམ་འགྱུར་ཞིག་བསྟན་པ་རེད་ཅེས་ཞུ་ཡ་ཡིན། ལགས་སོ། བྱས་ཙང་ནས་ཚེ་སྟོབས་རྒྱལ་ལགས་ངས་འདི་གཅིག་བཀའ་འདྲི་ཞུ། དཔེར་ན་ད་རེས་རྒྱ་དཀར་ནག་གཉིས་ཀྱི་བར་དུ་འབྲེལ་བའི་དཀའ་ངལ་གཅིག་དེ་ཇམ་མུ་ཀ་ཤི་མིར་གྱི་གནད་དོན་འདི་ད་ག་འདྲ་ཅིག་རྒྱ་ནག་གི་དུས་རྟག་ཏུ་སྲིད་ཇུས་འཛིན་སྟངས་དེ་རྒྱ་གར་གྱི་འདོད་པ་མེད་པའི་སྲིད་ཇུས་འཛིན་གྱི་ཡོད་རེད། འདིའི་ཐོག་ལ་ཡ་ཅིག་རྒྱུ་མཚན་ལ་བརྟེན་ནས་ད་རེས་ད་ལྟ་དེ་ད་པ་ཀི་སི་ཐན་དང་རྒྱ་གར་བར་དུ་གི་འབྲེལ་བ་འདི་གས་དེ་ག་དུས་ཡིན་ནའི་རྒྱ་དཀར་ནག་གི་འབྲེལ་བའི་བར་ལ་ཡ་ད་དཀའ་ངལ་ཞིག་འཕྲད་དེ་གནད་དོན་ཆགས་ཡོད་དུས་ཙང་ནས་འདི་ལ་ཡ་རྣམ་འགྱུར་སྟོན་ཡ་ཆེད་དུ་ད་རེས་ད་ཅིག་དཔེར་ན་བསྒྲགས་གཏམ་འདི་ནང་ལ་ཡ་ཅིག་རྒྱ་ནག་གཅིག་ངོས་ལེན་བྱས་པའི་གནད་དོན་འདི་མ་གསལ་བ་ཅིག་ངོས་འཛིན་བྱས་ན་འགྲིག་གི་ཡོད་ན། རེད། ད་འདི་རྒྱ་ནག་གཅིག་ངོས་ལེན་བྱས་མ་བྱས་ཟེར་འདི་ད་ག་སོགས་རེད། ཞེ་པོ་ཅིག་ཡང་ང་ཚོས་ཅིག་ཤེས་ཀྱི་ཡོད་པའི་ཁུངས་བྱས་ནས་ཅིག་རྒྱས་བཤད་འདྲ་བོ་ཅིག་དང་འགྲེལ་བཤད་དང་ཨ་ནི་ཅིག་ཞེ་པོ་ཅིག་རྒྱག་ཡ་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ཡིན་སྲིད་པ་རེད། གང་ཡིན་ཟེར་ན་ཉེ་བའི་ཆར་ལ་ཨ་ནི་ཅིག་རྒྱ་ནག་གིས་ཇམ་མུ་ཀ་ཤི་མིར་གྱི་ཐོག་ལ་ཅིག་སྲིད་བྱུས་འགྱུར་བ་བཏང་པ་འདྲ་བོ་ཅིག་ཆགས་པ་རེད། གང་ཡིན་ཟེར་ན་ཕྱི་ལོ་1980བར་དུ་རྒྱ་ནག་གིས་པ་ཀི་སི་ཐན་གྱི་ད་ལངས་ཕྱོགས་དེ་ལ་རྒྱབ་སྐྱོར་གཙང་མ་བྱས་ཡོད་རེད། ཨ་ནི་ཅིག་ཡིན་པ་ཡིན་ན་ཕྱི་ལོ་1980ལ་ཨ་ནི་རྒྱ་ནག་གི་སྲིད་བྱུས་འདི་ཕྲན་བུ་འགྱུར་བ་བཏང་བྱས་ཨ་ནི་པ་ཀི་སི་ཐན་གྱི་ལངས་ཕྱོགས་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་མ་བྱས་པ་བྱས་ཨ་ནི་ཅིག་རྒྱ་གར་གྱི་ལངས་ཕྱོགས་དེ་ལ་ཉེ་རུ་ཕྱིན་བྱས་གང་བྱས་ཨ་ནི་ཀ་ཤི་མིར་གྱི་རྩོད་རྙོག་དེ་ཨ་ནི་རྒྱ་གར་དང་པ་ཀི་སི་ཐན་ནང་ཁུལ་ལ་ཡ་གྲོས་མོལ་གྱི་ཐོག་ནས་ཨ་ནི་སེལ་དགོས་ཀྱི་རེད། དེ་འདྲའི་ཅིག་ལངས་ཕྱོགས་ཟིན་ཡོད་རེད། ད་ཡིན་པ་ཡིན་ནའི་ཉེ་བའི་ཆར་ལ་ཨ་ནི་རྒྱ་ནག་གིས་ཨ་ནི་ཇམ་མུ་ཨེན་ཀ་ཤི་མིར་གྱི་ནས་སླེབས་པའི་གི་མི་ཚོ་ལ་ཨ་ནི་ཅིག་མཐོང་མཆན་དེ་ཨ་ནི་མ་འདྲ་བ་ཅིག་སྤྲད་ཀྱི་ལམ་ལུགས་དེ་འགོ་བཙུགས་བྱས། ད་འདི་གིས་ག་རེ་སྟོན་གྱི་ཡོད་ཟེར་ན་ཨ་ནི་ཡང་རྒྱ་ནག་གིས་ཇམ་མུ་ཨེན་ཀ་ཤི་མིར་གྱི་རྩོད་རྙོག་དེ་ཡ་བསྐྱར་དུ་བསླང་གི་ཡོད་པའི་གི་དེ་ད་ཁུངས་སྐྱེལ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ལ་ཨ་ནི་རྒྱ་གར་གྱིས་ཕལ་ཆེར་ལན་སློག་པ་ཅིག་མཐའ་གཅིག་ཏུ་མ་རེད་ལབ་པ་ཡིན་ནའི་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ད་ད་རེས་རྒྱ་ནག་གི་སྲིད་བློན་ཝན་ཅ་པའོ་ཅིག་རྒྱ་གར་ལ་ཡ་ཡོང་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་དེ་ད་དཔལ་འབྱོར་དང་ཚོང་འབྲེལ་གྱི་ཐོག་ལ་ཡ་ད་ཁོང་ཚོ་ཅིག་གྲོས་མཐུན་མང་པོ་ཅིག་བཞག་ཐུབ་ཡས་ད་འདིའི་གི་ཐོག་ལ་ཡ་འབད་བརྩོན་བྱས་པ་བརྟེན་ནས་ཕེབས་ཡོང་བ་ཅིག་ཡིན་པ་འདྲ། བྱས་ཙང་དེའི་ཐོག་ལ་ཡ་ཅིག་རྒྱ་གར་གྱི་ཚོང་པ་དང་ད་ག་ནང་བཞིན་འདི་ཚོའི་ཐོག་ནས་ཁོ་རང་ཚོ་འདོད་བློ་ཁེངས་པ་ཅིག་བྱུང་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་དང་། རྒྱ་ནག་ཕྱོགས་ནས་ད་རིང་གི་ཁོ་རང་ཐོག་མར་ཡོང་ཡས་ཀྱི་དམིགས་ཡུལ་འདི་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དང་། ད་རྒྱ་གར་གྱི་རྩ་བའི་ག་རེ་ཟེར་རེད་ཅིག་གི་ཚོང་པ་ཚོའི་ངོས་ནས་རྣམ་འགྱུར་གཅིག་རེད། ད་ག་ནང་བཞིན་གྱི་དཔྱད་ཞིབ་བྱེད་མཁན་ཚོའི་ངོས་ནས་རྣམ་འགྱུར་གཅིག་རེད། ད་ག་ནང་བཞིན་གྱི་ཡང་ཅིག་ཚོང་པ་ལ་ཡ་ཁག་གཉིས་ཡོད་རེད། ཚོང་པ་ཆེ་ཆུང་གཉིས་ཡོད་རེད། ཚོང་པ་ཆེ་ཚོ་ལ་ཡ་ཏོག་ཙམ་ཅིག་དེ་རིང་གཅིག་བྱས་ན་མ་འོངས་པ་ལ་ཡ་ཁྲོམ་ར་ཆེ་གི་དགོས་པ་ཏོག་ཙམ་ཅིག་ཆེ་བྱུང་ཡོད་རེད། ཡིན་ནའི་རྒྱ་མིའི་གི་ཨ་ནི་ཅིག་ཁྲོམ་རའི་རིགས་དེ་གལ་སྲིད་རྒྱ་གར་ནང་ལ་ཡ་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་རྒྱ་གར་གྱི་ཁྲོམ་ར་ཆུང་བ་དེ་ཚོ་ལ་ཡ་རང་བཞིན་གྱི་གྱོང་རག་གི་ཡོད་རེད། དེ་བྱས་ཙང་རྒྱ་གར་ནང་ལ་ཡ་ཡོངས་རྫོགས་ལོ་གཅིག་མཐུན་ཡོང་ཡ་དེ་ལགས་སོ། ཁག་པོ་ཞེ་པོ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་རྒྱ་གར་ནང་ལ་བཤད་ལས་ད་ལྟ་བར་དུ་རྒྱ་གར་དཔྱད་ཞིབ་བྱེད་མཁན་ཚོས་ཀྱི་ང་ཚོ་ལ་ཡ་གྱོང་ཤ་སྟག་མ་གཏོགས་རྒྱ་མི་གི་ག་དུས་ཡིན་ནའི་ཚུར་བཏང་ཡ་མ་གཏོགས་ཕར་ལེན་ཡ་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་བྱས་ཙང་ཨ་ནི་ད་རིང་ལོ་སྟོང་ནང་འདིའི་ནང་ལ་ད་དུང་ང་ཚོ་ལ་གྱོང་རག་ཡ་གི་སྲིད་ཇུས་མ་གཏོགས་བྱུང་མ་སོང་ཞེས་བྱས་དེ་ད་རང་ད་ཡོངས་གྲགས་རུ་ཅིག་བཤད་བསྡད་ཡོད་རེད། རྒྱ་གར་དཔྱད་པ་བྱེད་མཁན་ཚོས་ཀྱི། ལགས་ལགས་སོ། ལགས་སོ། དེ་ནས་ང་ཚོ་རིང་མིན་རྗེས་ལ་ཡ་རིམ་པས་ཅིག་ལས་རིམ་གཟིགས་མཁན་རྣམ་པ་ཚོ་ནས་ཞལ་པར་ཞུ་གི་ཡིན། འདིའི་བར་དུ་དེ་ལ་ཡ་རིང་མིན་བཙན་བྱོལ་བོད་མི་ཚོས་བཀའ་བློན་ཁྲི་པའི་འོས་བསྡུ་འདུག་ཅིག་གནང་གཏན་འཁེལ་ཡོད་པ་ནང་བཞིན་ཨ་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ནང་ལ་ཡ་འོས་བསྡུ་དང་འབྲེལ་བའི་དམིགས་བསལ་གྱི་ལས་རིམ་ཁག་ཅིག་གོ་སྒྲིག་ཞུ་རྒྱུ་འབད་བརྩོན་འདུག་ཅེས་ཞུ་གི་ཡོད། དེའི་ཁོངས་སུ་ཀུན་གླེང་ཅིག་ལས་རིམ་ནང་ལ་ཡ་བཀའ་བློན་ཁྲི་པའི་འོས་མི་རྣམས་དང་བཅའ་སྒྲིག་བློན་མོལ་ལ་སོགས་པ་ད་དམིགས་བསལ་གྱི་ལས་རིམ་ཁག་ཅིག་གོ་སྒྲིག་ཞུ་འཆར་ཡོད་པ་དེའི་གི་ལས་རིམ་འཆར་གཞི་ཁག་འཁོད་པའི་གསལ་བསྒྲགས་ཀྱི་བརྙན་པར་ཞིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་ཡས་འདི་ཅིག་ཨ་ལས་གཟིགས་རོགས་གནང་། རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOAཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་ཁག་ཅིག་གོ་སྒྲིག་བྱེད་ཀྱི་ཡོད་པ་རྣམས་གསལ་བསྒྲགས་ཞུ་རྒྱུ། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲིའི་ལས་རིམ་ཁག་ཅིག་དང་། འོས་མིར་རྒྱབ་སྐྱོར་བྱེད་མཁན་ཕན་ཚུན་གྱི་གྲོས་གླེང་ཞིག་དང་། དེ་ནས་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མ་ཞིག་བྱེད་རྒྱུ་བཅས་ཀྱི་ལས་རིམ་ཁག་ཅིག་ཡོད། ཐོག་མར་ཕྱི་ཟླ་12པའི་ཚེས་29འི་རེས་གཟའ་ལྷག་པའི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་ཕྱི་ཟླ་12པའི་ཚེས་31གི་ཉིན་མོ་བློ་བཟང་སེང་གེ་ལགས་དང་། དེ་ནས་ཕྱི་ཟླ་དང་པོའི་ཚེས་5རེས་གཟའ་ལྷག་པའི་ཉིན་མོ་བཀྲ་ཤིས་དབང་འདུས་ལགས་ལ་བཅར་འདྲི་ཞུ་རྒྱུ་བཅས་ཡིན། དེ་ནས་ཕྱི་ཟླ་དང་པོའི་ཚེས་26གི་ཉིན་མོ་བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས་སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་ཚོ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་བྱེད་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་2པའི་ཚེས་16གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་2པའི་ཚེས་18ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་2པའི་ཚེས་23གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། དེ་རྗེས་ཕྱི་ཟླ་3པའི་ཚེས་2ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་གྱི་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མའི་ཆུ་ཚོད་2ཀྱི་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3པའི་ཚེས་4ཀུན་གླེང་ལས་རིམ་གྱི་ཐོག་ལ་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་གྱི་རྩོད་གླེང་ཇི་འདྲ་བྱུང་མིན་གྱི་ཐད་འབྲེལ་ཡོད་མི་སྣ་མགྲོན་འབོད་བྱས་ཏེ་བསྐྱར་ཞིབ་ཀྱི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས། ང་ཚོའི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། བྱས་ཙང་གོང་དུ་ང་ཚོས་གསལ་བསྒྲགས་ཞུས་ནང་བཞིན་ཨ་ནི་ཀུན་གླེང་ལས་རིམ་གྱི་ཐོག་ལ་ཡ་ཨ་ནི་བཀའ་བློན་ཁྲི་པའི་ལས་རིམ་ཁག་ཅིག་རིམ་པ་ང་ཚོ་གོ་སྒྲིག་ཞུ་གི་ཡིན། བྱས་ཙང་རྣམ་པ་